སྲིད་འཛིན་བྷའི་ཏན་ཟླ་བ་འདིའི་ཚེས་22ཉིན་ལ་ལས་དུས་རྫོགས་རྒྱུ་ཡིན་པ་དང་། རེས་གཟའ་ལྷག་པའི་ཉིན་གྱི་དགོང་དྲོ་རུ་ཁོང་གིས་ཕོ་བྲང་དཀར་པོ་ཡི་ནང་དུ་སྲིད་འཛིན་གྱི་རྒྱལ་ཡོངས་གཏམ་བཤད་མཐའ་མ་དེ་གནང་སྐབས། Dangerous concentration of power. དབང་ཆ་དེ་ཕྱུག་བདག་ཉུང་ཤས་ཤིག་གི་ལག་ཏུ་བསྡུས་པ་དེ་ནི་ཉེན་ཁ་ཆེན་པོ་ཞིག་རེད། གལ་ཏེ་ཁོང་ཚོས་དབང་ཆ་ལོག་སྤྱོད་བྱེད་པ་ལ་སྟངས་འཛིན་མ་བྱས་ཚེ་ཉེན་ཚབས་ཆེན་པོ་ཡོད་རེད། དེང་སང་ཨ་མི་རི་ཁའི་ནང་དུ་རྒྱུ་ནོར་དང་དབང་ཆ་ཤུགས་རྐྱེན་ཆེན་པོ་ཡོད་པའི་དབང་འཛིན་པ་ཉུང་ཤས་ཤིག་གིས་འཛུགས་བཞིན་པའི་གཞུང་དེས་ང་ཚོ་ཡི་དམངས་གཙོ་དང་གཞི་རྩའི་ཐོབ་ཐང་རང་དབང་བཅས་ལ་ཉེན་ཁ་བཟོ་བཞིན་པ་རེད་ཅེས་ཉེན་བརྡ་བཏང་གནང་འདུག། Basic rights and freedoms. བྷའི་ཏན་གྱིས་དབང་འཛིན་པ་ཉུང་ཤས་ཟེར་བ་དེ་སུ་ཡིན་མིན་གསལ་པོ་གསུངས་མེད་ཀྱང་། ཨི་ལན་མཱ་སི་ཁི་གཙོས་པའི་ཕྱུག་བདག་འགའ་ཤས་དང་ཌོ་ནལ་ཁྲམ་ཕུ་བར་འབྲེལ་ལམ་ཟབ་མོ་བཙུགས་ཡོད་པ་རེད། དེ་བཞིན་ངོ་དེབ་དང་ཨིན་སི་ཊ་གྷི་རམ་གྱི་བདག་པོ་མེ་ཐ་བཟོ་ཚོང་ཁང་གི་འགན་འཛིན་མཱག་ཛ་ཀར་བྷར་གྷི་གིས་ཉེ་ལམ་དོན་དངོས་ཞིབ་བཤེར་བྱ་རྒྱུར་མཚམས་བཞག་ཡོད་པའི་ཐག་གཅོད་དེ་ལ་བྷའི་ཏན་གྱིས་ཤུགས་སུ་སྐྱོན་བརྗོད་གནང་འདུག། The free press is crumbling. རང་དབང་གསར་འགོད་འབུ་ལུས་ཡོད་རེད། རྩོམ་སྒྲིག་པ་ཚོ་ཡལ་འགྲོ་གི་ཡོད་རེད། དེ་བཞིན་སྤྱི་ཚོགས་དྲ་ལམ་གྱི་བདེན་པ་ཞིབ་བཤེར་བྱ་རྒྱུ་མཚམས་བཞག་གི་ཡོད་རེད། དབང་ཆ་དང་ཁེ་ཕན་ཁོ་ནའི་ཆེད་དུ་དོན་དངོས་གནས་ཚུལ་ལ་ལོག་འགྲེལ་བྱེད་ཀྱི་ཡོད་རེད། For power and for profit. བྷའི་ཏན་གྱིས་རྒྱལ་ཡོངས་གཏམ་བཤད་མ་སྤེལ་གོང་གི་ཆུ་ཚོད་འགའ་ཤས་སྔོན་ལ། ཁོང་གིས་ཨི་ཟི་རལ་དང་ཧ་མ་སི་བར་མེ་འཕེན་མཚམས་འཇོག་དང་མི་གཏའ་གློད་གྲོལ་གྱི་གྲོས་མཐུན་བཞག་ཐུབ་ཡོད་པར་ཕྱིར་བསྒྲགས་གནང་ཡོད་པ་དང་། གྲོས་མཐུན་དེ་ཚོ་ཌོ་ནལ་ཁྲམ་ཕུ་གཞུང་འཛིན་གྱིས་ལག་ལེན་བསྟར་རྒྱུ་རེད་འདུག། That's why I told my ངས་ལས་རོགས་ཚོ་ལ་གཞུང་གསར་པའི་གནས་ཚུལ་རྒྱུས་ལོན་ཡག་པོ་བྱེད་དགོས་རེད་ཟེར་བཤད་དགོས་པའི་རྒྱུ་མཚན་དེ་དེ་ལ་ཐུག་ཡོད་རེད། ཨ་རི་བ་ཞིག་ཡིན་པའི་ཆ་ནས་ང་ཚོ་ཚང་མས་མཉམ་རུབ་ཐོག་ནས་འབད་བརྩོན་བྱེད་དགོས་རེད། Together as Americans. རེས་གཟའ་ལྷག་པའི་ཉིན་ལ་སྤེལ་བའི་གསལ་བསྒྲགས་ཡི་གེ་ཞིག་གི་ནང་དུ། བྷའི་ཏན་གྱིས་ཁོང་གི་གཞུང་འཛིན་དེ་ཏོག་དབྱིབས་ནད་ཡམས་དང་ཁྲམ་ཕུ་རྒྱབ་སྐྱོར་བ་ཚོས་2020ལོའི་འོས་བསྡུའི་གྲུབ་འབྲས་ལ་ངོ་རྒོལ་གྱིས། སྤྱི་ཟླ་དང་པོའི་ཚེས་6ཉིན་ཨ་མི་རི་ཀའི་གྲོས་ཚོགས་ཐོག་ཁང་ལ་རྒོལ་རྡུང་བྱས་པའི་དྲི་ནག་འོག་ནས་འགོ་ཚུགས་པའི་སྐོར་ལ་དྲན་གསོ་བྱས་འདུག། མི་མང་འདོད་བློ་ཚོད་རྩིས་ལྟར་ན། བྷའི་ཏན་ལ་ད་ལྟ་རྒྱབ་སྐྱོར་བྱེད་པའི་ཚད་དེ་39%ཙམ་ལས་མེད་པ་དང་། འབྱུང་འགྱུར་ཁོང་གི་བྱས་རྗེས་དེ་མི་ཚོས་དྲན་གསོ་ག་འདྲ་བྱེད་མིན་དེ། མང་ཆེ་བ་ཁོང་གི་རྗེས་འཇུག་སྲིད་འཛིན་ལ་རག་ལས་དགོས་པ་རེད། If Trump is really proves to be as dangerous to གལ་ཏེ་བྷའི་ཏན་དང་དམངས་གཙོའི་ཚོགས་པའི་མི་ཚོས་བཤད་པ་ལྟར། ཁྲམ་གྱིས་དམངས་གཙོའི་ལམ་ལུགས་ལ་ཉེན་ཁ་བཟོས་པ་དེ་ར་འཕྲོད་བྱུང་བ་ཡིན་ན། བྷའི་ཏན་ནི་མ་འོངས་ལུང་བསྟན་བྱེད་ཐུབ་མཁན་ཞིག་ལ་བརྩི་ཆོག་གི་རེད། ཡང་གལ་ཏེ་ཁྲམ་གྱི་བྱེད་སྟངས་དེ་ལ་མི་ཚོས་བློ་འཚབ་དེ་ཙམ་སྐྱེ་མི་དགོས་པ་དང་། ཡང་ན་སྲིད་འཛིན་གྱི་དུས་ཡུན་རྒྱུན་ལྡན་ཞིག་ཆགས་པ་ཡིན་ན། མི་ཚོས་རང་བཞིན་གྱིས་བྷའི་ཏན་གྱིས་བཞག་པའི་བྱས་རྗེས་དག་ལ་དྲན་གསོ་ཞུ་གི་རེད་བསམ་གྱི་འདུག། Will be more remembered for what he actually accomplished. ཕོ་བྲང་དཀར་པོ་ཡིས་བྷའི་ཏན་གྱི་གྲུབ་འབྲས་ཁོངས་སུ་དཔལ་འབྱོར་སླར་གསོ་ལ་སྣེ་ཁྲིད་ཡོད་པ་དང་། མནའ་གྲོགས་རྒྱལ་ཁབ་ཚོ་དང་འབྲེལ་ལམ་དམ་དུ་བཏང་ཡོད་པ་སོགས་འཁོད་འདུག། ཡིན་ནའི་བར་ལམ་ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་དམག་དཔུང་ཕྱིར་འཐེན་བྱས་ཡོད་པའི་སྐོར་ལ་མི་ཚོས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། མཐའ་དོན་དུ་བྷའི་ཏན་གྱིས་ཁོང་རང་ཉིད་རྒྱལ་ཁབ་ལ་ཞབས་ཕྱི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གནང་འདུག། I still believe in the idea. ང་རང་ད་དུང་ཡང་རྒྱལ་ཁབ་འདིས་མཚོན་པའི་ལྟ་གྲུབ་ལ་ཡིད་ཆེས་ཡོད། རྒྱལ་ཁབ་འདིའི་སྒྲིག་འཛུགས་ཀྱི་ནུས་པ་དང་མི་མང་གི་གཤིས་རྒྱུད་དེ་གལ་ཆེན་པོ་རེད། དེ་དག་ངེས་པར་དུ་རྒྱུན་གནས་བྱེད་དགོས་རེད། ད་ནི་སྲུང་སྐྱོབ་བྱེད་པའི་རེས་མོས་དེ་ཁྱེད་ཚོའི་ལག་ལ་སླེབས་བསྡད་ཡོད་རེད། Now it's your turn to stand guard. ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕ་ཚི་ཝ་ཏ་ཁ་སི་ཝ་ར་ལགས་ནས་ཕོ་བྲང་དཀར་པོ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།